ལྷོ་ཀོ་རི་ཡས། ཁོ་ཚོས་ཨ་རི་དང་བྱང་ཀོ་རི་ཡའི་བར་གྱི་གྲོས་མོལ་བྱུང་ན་ཡག་པོ་འདུག་ཅེས་བསམ་གྱི་འདུག་ཅེས་བཤད་ཡོད་པ་དང་། ཡིན་ན་ཡང་ཁོ་ཚོས་སེམས་འཚབ་བྱེད་རྒྱུ་དེ་ནི། སྲིད་འཛིན་ཊྲམ་དང་ཀིམ་ཇོང་ཨུན་ཡང་ན་ཨ་རི་དང་བྱང་ཀོ་རི་ཡའི་ཕན་ཚུན་གྱི་གྲོས་མོལ་ཐོག་ཁ་ཐུག་གྲོས་མོལ་བྱས་ཏེ། ལྷོ་ཀོ་རི་ཡའི་བདེ་འཇགས་ཐོག་ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་ཅིག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་བོད་སྐད་ཐོག་ཕབ་བསྒྱུར་ཞུས་ཏེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི། DW གསར་ཁང་ནས་ཌོ་ནལ་ཊྲམ་གྱི་ངོས་ནས་ཡོང་རྒྱུ་བསྡད་པའི་དུས་ཚོད་ལོ་མཇུག་དེ་ལ། བྱང་ཀོ་རི་ཡའི་སྲིད་དབང་འགན་འཛིན་པ་ཀིམ་ཇོང་ཨུན་དང་། ཨ་རིའི་སྲིད་འཛིན་ཌོ་ནལ་ཊྲམ་ཁོང་གཉིས་ལྷན་གྱིས་ཚོགས་འདུ་ཞིག་ཚོགས་རྒྱུ་ཡིན་པའི་གནས་སྟངས་ཤིག་སྐོར་བཤད་ཡོད་པའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ལས་རིམ་དེའི་ནང་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་2026ཟླ་བ་8པའི་ཚེས་21གཟའ་པ་སངས་ཉིན་མོ་དེར། DW གསར་ཁང་ནས་གསར་འགོད་སྙན་ཐོ་ཞིག་བཀོད་པར་དེའི་ནང་བཤད་པར། ཌོ་ནལ་ཊྲམ་གྱི་ངོས་ནས་ཀིམ་ཇོང་ཨུན་གྱི་ལྷན་དུ་ཐུག་འཕྲད་གནང་གི་ཡོད་པའི་སྐོར་བཤད་ཡོད་པ་དང་། ཡིན་ན་ཡང་། ནོར་ཐི་ཀོ་རི་ཡ་ཡང་ན་བྱང་ཀོ་རི་ཡའི་ཕྱོགས་ནས། གནད་དོན་དེའི་ཐོག་ང་ཚོ་གང་ཡང་ཤེས་ཀྱི་མེད་ཅེས་བཤད་ཡོད་ཡིན་པ། སྤྱིར་ཉེ་ཆར་བྱང་ཀོ་རི་ཡས་Ballistic Missiles ཡང་ན་མེ་ཤུགས་འཕུར་མདེལ་འབར་རྫས་10ཐམ་པ་གཡུགས་ཏེ་ལྟ་ཚོད་བྱས་ཡིན་པ་དང་། ད་ལྟའི་ཆར་སྲིད་འཛིན་ཊྲམ་གྱི་ངོས་ནས་ཀིམ་ཇོང་ཨུན་ལྷན་དུ་ཐུག་འཕྲད་བྱས་པའི་སྐོར་བཤད་པ་དེའི་ཐོག་བྱང་ཀོ་རི་ཡའི་ངོས་ནས། གནད་དོན་དེའི་ཐོག་གང་ཡང་ཤེས་ཀྱི་མེད་ཅེས་ཤོད་མཁན་དེ་ནི། ཀིམ་ཇོང་ཨུན་ཡང་ན་བྱང་ཀོ་རི་ཡའི་སྲིད་དབང་འགན་འཛིན་པ་ཀིམ་ཇོང་ཨུན་ཁོའི་ཨ་ཅག་ལགས་ཀིམ་ཡུ་ཇོང་ཟེར་བ་དེ་ཡིས། གནད་དོན་དེའི་ཐོག་ང་ཚོ་གང་ཡང་ཤེས་ཀྱི་མེད་ཅེས་བཤད་ཡིན་པ། ཡུ་ཇུང་ཟེར་བ་ཨ་ཅག་དེ་ནི་ཡོངས་གྲགས་ལ་རང་གི་ཅོ་ཅོ་ཀིམ་ཇོང་ཨུན་ལ་སློབ་སྟོན་པ་ཐག་ཉེ་ཤོས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ཡིན་པ། སྲིད་འཛིན་ཊྲམ་གྱི་ངོས་ནས་ཉེ་ཆར་ལྷོ་ཀོ་རི་ཡའི་ལྷན་དུ་དམག་དོན་གྱི་སྦྱོང་བརྡར་ཞིག་ཉུང་དུ་གཏོང་ཡོད་པ་དང་། དེའི་རྗེས་སུ་ཁོང་གིས་ཀིམ་ཇོང་ཨུན་ལྷན་དུ་ཐུག་འཕྲད་བྱེད་རྒྱུའི་སྐོར་གསར་ཁང་ཁག་ལ་བཤད་ཡོད་པ་དང་། ཡིན་ན་ཡང་བྱང་ཀོ་རི་ཡའི་ངོས་ནས་བརྡ་བཏང་བ་དེ་ནི། ཁོ་ཚོས་ཡང་བསྐྱར་ཨ་རིའི་ལྷན་དུ་གྲོས་མོལ་བྱེད་དུ་ཡོང་རྒྱུ་ལ། ལྷོ་ཀོ་རི་ཡའི་ལྷན་དུ་དམག་དོན་གྱི་སྦྱོང་བརྡར་ཉུང་དུ་བཏང་བ་ཙམ་གཅིག་གིས་ཁོ་ཚོར་གྲོས་མོལ་གྱི་སྒྲོག་ཙེ་ཐོག་ཕྱིར་ལོག་བྱེད་རྒྱུ་མིན་པའི་བརྡ་ཞིག་བཏང་གི་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ། སྤྱིར་སྔར་2019ཧོ་ནའི་སམ་མིཊ་ཡང་ན་2019ལོར་ཝིཏ་ནམ་གྱི་རྒྱལ་ས་ཧོ་ནའི་ཟེར་བ་དེ་ལ་སྲིད་འཛིན་ཊྲམ་དང་བྱང་ཀོ་རི་ཡའི་སྲིད་དབང་འགན་འཛིན་པ་ཀིམ་ཇོང་ཨུན་ལྷན་གྱི་ཐུག་འཕྲད་དེ་ཡི་གནས་སྟངས་དེ་དང་བསྡུར་ན་ད་ལྟའི་ཆར་གནས་སྟངས་ཧ་ཅང་འགྱུར་བ་ཆེན་པོ་ཐེབས་ཏེ་མ་འདྲ་བ་ཞིག་ཆགས་ཡོད་པ་དེ་ནི། སྔར་ཧོ་ནའི་གི་ཚོགས་འདུ་དེ་ལ་འགོ་ཁྲིད་གཉིས་བར་གྱི་ཐུག་འཕྲད་བྱས་པ་དང་། ཁོ་ཚོས་གྲོས་མོལ་དེ་ལམ་ལྷོང་མ་བྱུང་བའི་རྗེས་སུ། ད་ལྟའི་ཆར་བྱང་ཀོ་རི་ཡ་དང་ར་ཤི་ཡའི་ཕན་ཚུན་བར་གྱི་འབྲེལ་བ་བཟང་དུ་ཕྱིན་ཡོད་པ་དང་། དེ་ལ་བརྟེན་བྱང་ཀོ་རི་ཡས་རྒྱ་ནག་ལ་ཡང་གོ་དོན་སྟོན་རྒྱུའི་གནས་སྟངས་བཟང་དུ་ཕྱིན་ཡོད་པ་དང་། དེ་ལ་བརྟེན་ད་ལྟའི་ཆར་བྱང་ཀོ་རི་ཡའི་གནས་སྟངས་དེ་ཡར་རྒྱས་དུ་ཕྱིན་ཡོད་པ་དང་། དེ་མཚུངས་ཀྱི་ཨ་རིའི་གནས་སྟངས་དེ་མར་རྒྱས་དུ་ཕྱིན་ཡིན་པ་བཅས་ཀྱིས། སྔར་2019ལོར་བསྡུར་ན་ད་ལྟའི་ཆར་ཨ་རི་དང་བྱང་ཀོ་རི་ཡའི་གནས་སྟངས་ཐོག་གི་འགྱུར་ལྡོག་ཧ་ཅང་ཆེན་པོ་ཞིག་ཕྱིན་ཡོད་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་ཡིན་པ། དེ་མ་ཚད་བྱང་ཀོ་རི་ཡ་ལ་མཚོན་ན་ད་ལྟའི་ཆར་ཁོ་ཚོས་ར་ཤི་ཡ་ལ་དམག་དཔུང་གི་རོགས་པ་བྱས་ཏེ། ཁོ་ཚོར་ར་ཤི་ཡ་ནས་དངུལ་རག་གི་ཡོད་པ་དང་། ད་དུང་ཁོ་ཚོའི་དམག་དཔུང་ལ་དེང་དུས་ཀྱི་དམག་སྦྱོང་ཐོབ་ཀྱི་ཡོད་པ་དང་། དེ་མ་ཟད་ཁོ་ཚོས་མུ་མཐུད་Nuclear and Missile Capabilities ཡང་ན་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདའ་མུ་མཐུད་བཟོས་དང་བཟོ་མུས་ཡིན་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་ཡིན་པ། དེ་ལ་བརྟེན། གནད་དོན་དེའི་ཐོག་མཁས་དབང་ཡིན་པའི་ གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་ཤོད་སྟངས་བྱས་ན། ད་ལྟའི་ཆར་བྱང་ཀོ་རི་ཡའི་ངོས་ནས་ཨ་རིའི་ལྷན་དུ་གྲོས་མོལ་བྱེད་རྒྱུ་ལས་སླ་པོ་ཞིག་མེད་པ་དང་། ཡིན་ན་ཡང་། ཁོ་ཚོས་སྲིད་འཛིན་ཀྲམ་སྲིད་འཛིན་ཡིན་པའི་སྐབས་ཐོག་དེར་གྲོས་མོལ་བྱེད་རྒྱུའི་གོ་སྐབས་ཤིག་ཟིན་མདོག་ཁ་པོ་རེད་ཅེས་བཤད་ཀྱི་ཡོད་ཡིན་པ། གནད་དོན་དེ་ཐམས་ཅད་ཐོག་བྱང་ཀོ་རི་ཡའི་ཁྱིམ་མཚེས་དང་ཁོ་ཚོས་རིགས་གཅིག་པ་ཡིན་པའི་དགྲ་ལྷོ་ཀོ་རི་ཡས། ཁོ་ཚོས་ཨ་རི་དང་བྱང་ཀོ་རི་ཡའི་བར་གྱི་གྲོས་མོལ་བྱུང་ན་ཡག་པོ་འདུག་ཅེས་བསམ་གྱི་འདུག་ཅེས་བཤད་ཡོད་པ་དང་། ཡིན་ན་ཡང་ཁོ་ཚོས་སེམས་འཚབ་བྱེད་རྒྱུ་དེ་ནི་སྲིད་འཛིན་ཀྲམ་དང་ཀིམ་ཇོང་ཨུན། ཡང་ན་ཨ་རི་དང་བྱང་ཀོ་རི་ཡའི་ཕན་ཚུན་གྱི་གྲོས་མོལ་ཐོག་ཁ་ཐུག་གྲོས་མོལ་བྱས་ཏེ། ལྷོ་ཀོ་རི་ཡའི་བདེ་འཇགས་ཐོག་བསམ་བློ་མ་བཏང་ན་ང་ཚོར་གྱོང་གུན་ཕོག་གི་རེད་ཅེས་པའི་སེམས་འཚབ་ཡང་བྱེད་ཀྱི་ཡོད་ཡིན་པ། ཡིན་ན་ཡང་ད་ལྟའི་ཆར་སྲིད་འཛིན་ཀྲམ་གྱིས་ཤོད་པ་དེ་ལ་ཀིམ་ཇོང་ཨུན་གྱི་ལྷན་དུ་ཐུག་འཕྲད་བྱེད་རྒྱུ་དེའི་ཐོག་གནས་སྟངས་གང་ཡང་གསལ་པོ་མེད་ཡིན་པ་དང་། ཡིན་ན་ཡང་རེ་ཟུང་གིས་ཡོང་གི་སྡོད་པའི་རྒྱ་ནག་གི་རྒྱལ་ས་ཤིན་ཙན་ལ་ཟླ་བ་11ནང་ཨེ་པེག་ཚོགས་འདུ། Asia Pacific Economic Cooperation། ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་ཁུལ་གྱི་དཔལ་འབྱོར་མཉམ་ལས་ཞེས་པ་ཚོགས་འདུ་ཞིག་ཚུགས་ཀྱི་ཡིན་པས། དེའི་དུས་སྐབས་སུ་སྲིད་འཛིན་ཀྲམ་དང་ཀིམ་ཇོང་ཨུན་ལྷན་གྱི་ཐུག་འཕྲད་བྱེད་རྒྱུའི་གོ་སྐབས་བཟང་པོ་ཞིག་ཡིན་པའི་རབས་ཀྱི་བཀའ་མོལ་ཞིག་འགྲོ་དང་འགྲོ་མུས་ཡིན་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་ཡིན་པ་བཅས་ཀྱི་ད་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དེ་ནས་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། རྒྱུག་སྐོར་བྱེད་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།